Hi guys, welcome or welcome back to my YouTube channel. So in today's video, we're gonna talk about some basic phrases in English. ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། འཇིགས་མེད་དྲ་ལམ་དབྱིན་ཡིག་གི་ཡུ་ཊུབ་ཀྱི་དྲ་ཚིགས་ལ་ཕེབས་པ་དགའ་བསུ་ཞུ། མ་བྱས་ཡུན་རིང་། སློབ་ཚན་འདི་འགོ་མ་བཙུགས་སྔོན་ནས་ངས་དབྱིན་ཇི་གང་ཅིག་ལབ་ཡིན་པ་ཁྱེད་རང་ཚོ་མགོ་ཚོས་སོང་ངས། ལགས་སོ། ད་དེ་རིང་གི་སློབ་ཚན་འདི་ནང་ལ་ང་ཚོས་ཀྱི་དབྱིན་ཇི་གི་ད་ཉིན་རེའི་གི་འཚོ་བའི་ནང་གི་ད་ཉེར་མཁོའི་གི་བརྗོད་པ་ཁ་ཤས་ཅིག་གི་སྐོར་ལ་སྦྱང་ཡ་ཡིན། རེད་བ། ད་སྤྱིར་བཏང་ང་ཚོ་གི་དབྱིན་ཇི་གི་སྦྱང་བའི་སྐབས་དེ་ལ་ཀློག་དེབ་ཀློག་གི་ཡོད་རེད། དེ་ག་ནང་བཞིན་གྱི་ནང་དོན་མགོ་ཚོས་པ་བྱེད་ཀྱི་ཡོད་རེད། ཀློག་སྟངས་སྦྱང་གི་ཡོད་རེད་བ། ཚང་མ་བྱེད་ཀྱི་ཡོད་རེད། ད་ཡིན་ནའི་ང་ཚོས་ཀྱི་བྱེད་མི་ཐུབ་པའི་དེ་ག་རེ་ཟེར་བ་ཡིན་ན། ཨ་ནི་སོ་སོའི་གི་བརྗོད་པ་བཟོས་ནས་ཨ་ནི་བརྗོད་པ་སྦྱང་མི་ཐུབ་ཡ་རེད་བ། བརྗོད་པ་དེ་ཚོ་ཨ་ནི་མི་ལ་དེ་བེད་སྤྱོད་བཏང་མ་ཐུབ་ཡ། མིའི་སེམས་ལ་འགྲོ་དུས་ཨ་ནི་དབྱིན་ཇི་གི་རྒྱག་མི་ཐུབ་ཡ་དང་དེ་འདྲའི་གི་དཀའ་ངལ་ཡོང་གི་ཡོད་རེད། དེ་ཚོ་ག་རེ་ཟེར་བ་ཡིན་ན། ཨ་ནི་དབྱིན་ཇི་གི་བརྗོད་པ་དེ་ཚོ་ད་ཉེར་མཁོ་གི་བརྗོད་པ་ཡོད་རེད་བ། དེ་ཚོ་ལ་ཨ་ནི་སྦྱང་བ་མ་ཐེབས་པའི་ཨ་ནི་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ད་དེ་རིང་གི་སློབ་ཚན་འདི་ནང་ལ་ང་ཚོས་ཀྱིས་ཨ་ནི་ཉེར་མཁོ་གི་བརྗོད་པ། ད་ཉེར་མཁོ་གི་བརྗོད་པ་ཁྱེད་རང་གིས་ཤེས་པ་ཡོད་སྲིད་ཀྱི་རེད། མི་ཤེས་པ་ཡོད་སྲིད་ཀྱི་རེད་བ། གང་ལྟར་བརྗོད་པ་དེ་ཚོ་གལ་ཆེན་པོ་ཅིག་རེད་བ། ད་བརྗོད་པ་དང་ཤོས་འདི་ནང་ལ་ང་ཚོས་རེད་བ། ད་ང་ཚོས་ཀྱིས་དབྱིན་ཇི་ནང་ལ་ཧེ་ལོ་འདྲ་ཅིག་དང་ཧའོ་ཨར་ཡུ་ལབ་མང་པོ་ཞིག་འདུག་བ། དེ་ཚོ་ཚང་མ་གས་ལབ་མ་དགོས་པ་བྱས། Hi, I'm འཇིགས་མེད་འདྲ་ཅིག་རེད་བ། ཧའི་ལབ། ཨ་ནི་ཧའི་ཟེར་དུས་ད་ང་ཚོས་བོད་སྐད་ནང་བ་ཡིན་ན་བཀྲ་ཤིས་བདེ་ལེགས་ལབ་ཡ་དང་ཡང་མིན་ན་ཁམས་བཟང་ལབ་ཡ་དེ་འདྲ་གི་ཚབ་བྱས་རེད་བ། Hi, I'm འཇིགས་མེད་ཟེར་ན་ཁྱེད་རང་གི་མིང་དེ་སྟོན། Hi, I'm འཇིགས་མེད། I am འཇིགས་མེད། I'm འཇིགས་མེད་རེད་བ། དེ་འདྲ་ཞིག་ཆགས་སོང་། ད་ཕ་གི་དེ་ཁྱེད་རང་གིས་ངོ་ཤེས་ཀྱི་མེད་པ་ཡིན་ན། Hi, I'm འཇིགས་མེད and you། ཁྱེད་རང་ནི་ཁྱེད་རང་སུ་ཡིན་ལབ་འདྲ་ཅིག་ཡང་མིན་ཁྱེད་རང་གི་མིང་ག་རེ་རེད་ལབ་འདྲ་ཅིག་རེད་བ། ཡང་མིན་and དེ་མ་བརྒྱབ་པ་ཡིན་ན་འགྲིག་གི་རེད། Hi, I'm འཇིགས་མེད། You ཟེར་ནས་འདི་འདྲ་ལབ་ན་ཡང་འགྲིག་གི་རེད་བ། བརྗོད་པ་དང་པོ་དེ། Hi, I'm འཇིགས་མེད་ཟེར་བ། བརྗོད་པ་དེ་འདྲ་ཞིག་འདུག་བ། ད་བརྗོད་པ་གཉིས་པ་དེ་ལ། ཁྱེད་རང་ད་མི་ཐུག་ཚར་བ། ཁ་ཐུག་ཚར་ནས་རྗེས་ལ་ཨ་ནི་ད་ཅི་ཁྱེད་རང་ཐུག་པ་དགའ་བོ་བྱུང་ཟེར་ང་ཚོ་བོད་སྐད་ཐོག་ནས་ལབ་ཡོད། དེ་ག་ནང་བཞིན་གྱི་དབྱིན་ཇི་ཐོག་ལབ་པ་ན། Nice to meet you. Nice to meet you. Nice to meet you. Nice ཟེར་དུས་ཡག་པོ་དང་དེ་དགའ་བའི་གི་རྣམ་པ་དང་དེ་འདྲ་ལབ་ཀྱི་རེད་བ། Meet ཟེར་དུས་ཐུག་པ་རེད་བ། ཁ་ཐུག་པ་རེད། ད་Nice to meet you ཨ་ནི་བརྗོད་པ་ནང་ལ་meet ལབ་དུས། ཊི་གི་ལ་སི་གི་ཊི་གི་དེ་ཤུགས་ཆེན་པོ་རྒྱག་དགོས་ཀྱི་ཡོད་མ་རེད་བ། Nice to meet you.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  ཁྱེད་རང་ཐུག་པ་དགའ་བོ་བྱུང་། ད་འདི་འདྲ་ལབ་ཀྱི་རེད་བ། ཡང་གཞན་པ་གིས་ཚུར་ལབ་པ་ན་ཁྱེད་རང་གིས་ང་ཡང་ཁྱེད་རང་ཐུག་པ་དགའ་བོ་བྱུང་ཟེར་བ་ན། Nice to meet you too. ལ་སི་དེ་ལ་མཇུག་དེ་ལ་too ཅིག་རྒྱག་ཡ་རེད། Too དེ་ལ་ང་ཚོ་གི་རྐྱང་ཡ་ཡང་གསུམ་གྱི་ཡང་ཟེར་གྱི་ནང་དོན་ཆགས་ཀྱི་ཡོད་བ། Nice to meet you too. ཨ་ནི་ཁྱེད་རང་ཐུག་པ་དགའ་བོ་བྱུང་ཟེར་རེད་བ། བརྗོད་པ་གསུམ་པ་དེ་དེ་འདྲ་འདྲ་བོ་ཅིག་རེད་བ། Nice to meet you too ཟེར་རེད་བ། ད་བརྗོད་པ་བཞི་པ་དེ། Where are you from? ད་འདི་ང་ཚོའི་གི་མང་པོ་ཞིག་གིས་ཤེས་ཀྱི་ཡོད་རེད་བ། ད་ཁྱེད་རང་གཉིས་མིང་ལབ་ཚར་རེད། ཨ་ནི་གཅིག་གིས་གཅིག་ལ་ད་འཚམས་འདྲི་བྱས་ཚར་རེད། ད་འདི་རྗེས་ལ་ཨ་ནི་ཁྱེད་རང་ག་བ་ནས་ཡིན་ལབ་འདྲ་ཅིག་རེད་བ། Where are you from? Where are you from? Where ཟེར་དུས་ག་བ་ཟེར་ནས་གནས་འདྲི་གི་ཡོད་རེད། ད་are you དེ་ང་ཚོ་གི་you are ལབ་རེད་བ། You དང་are གཉིས་གནས་སྤོས་ནས་are སྔོན་ལ་བརྒྱབ་དུས་ང་ཚོ་དྲི་བ་ཆགས་ཀྱི་ཡོད་རེད་བ། ཨིན་ཇི་གི་ཐོག་ནས་ཡིན་པས། ང་ཚོ་བོད་སྐད་ལ་ཆ་མཚོན་པ་ཡིན་ན་ཡིན་པས་ལབ་འདྲ་ཆགས་ཀྱི་ཡོད་རེད། Where are you from? From ཟེར་དུས་ནས་ཟེར་བ། ཁྱེད་རང་ག་བ་ནས་ཡིན་པས། Where are you from? Where are you from? ཁྱེད་རང་ག་བ་ནས་ཡིན་པས་ཟེར་བ། དེའི་རྗེས་ལ་ད་ཁྱེད་རང་གིས་དེ་ཕར་དྲི་བ་བཏང་ན་མི་ནས་ཡང་ཚུར་དྲི་བ་བཏང་སྲིད་ཀྱི་རེད་བ། Where are you from? ཁྱེད་རང་ལ་དྲི་བ་བཏང་སྲིད་ཀྱི་རེད། དེ་ནི་སོ་སོ་ལ་ལབ་པ་ཡིན་ན་ས་ཆ་ང་འདི་ནས་ས་ཆ་ནས་ཡིན་ལབ་ཟེར་བ་ན། I'm from Tibet. I'm from Tibet. ང་བོད་ནས་ཡིན། I'm from Tibet. རེད་བ། I'm from Tibet ཅེས། ལགས་སོ། དེ་ནས་འདིའི་རྗེས་ལ་བརྗོད་པ་དྲུག་པ་དེ། ད་འདིའི་རྗེས་ལ་ཁྱེད་རང་གཉིས་མིང་ཤེས་ཚར་རེད། ས་ཆ་ག་བ་ནས་ཡིན་པ་ཧ་གོ་ཚར་རེད། ད་ལས་ཀ་འདྲ་ཞིག་དྲི་དགོས་ཀྱི་ན། What do you do? What do you do? What do you do? ད་འདིའི་ནང་ལ་ང་ཚོ་མང་པོ་ཅིག་གིས་མགོ་འཁྲུག་གི་རེད། What are you doing ཟེར་ཡ་དང་What do you do གཉིས་ལ་མགོ་འཁྲུག་འགྲོ་གི་རེད་བ། ད་འདི་ལ་མགོ་འཁྲུག་ཡ་མེད་རེད་བ། What are you doing ཟེར་དུས་ཁྱེད་རང་གིས་ད་ལྟ་ག་རེ་བྱེད་ཀྱི་ཡོད། ད་ལྟ་སྐབས་ཐོག་རེད་བ། ཇ་འཐུང་གི་ཡོད་པས། ཡི་གེ་འབྲི་གི་ཡོད་རེད། དེབ་ཀློག་གི་ཡོད་པས། ག་རེ་བྱེད་ཀྱི་ཡོད་དེ་འདྲི་གི་ཡོད་རེད། What do you do ཟེར་དེ་ག་རེ། ང་ཚོ་ད་ལྟ་བ་རྐྱང་པ་གི་དུས་གསུམ་ནང་ལ་ཡིན་ན་ད་ལྟ་བ་རྐྱང་པ་གི་དྲི་བ་རེད་བ། What do you do ཟེར་ད་ལྟ་བ་རྐྱང་པ་ཟེར་དུས་སྤྱིར་བཏང་ཁྱེད་རང་ག་རེ་བྱེད་ཀྱི་ཡོད། དུས་སྤྱིར་བཏང་བ་ལ་ཁྱེད་རང་དུས་གསུམ་སྤྱིར་བཏང་བ་ལ་ཁྱེད་རང་ག་རེ་བྱེད་ཀྱི་ཡོད་ཟེར་དུས། ཨ་ནི་ཁྱེད་རང་གི་འཚོ་གནས་ཀྱི་ལས་ཀ་ག་རེ་ཡིན། ད་ང་ཚོ་བོད་སྐད་ཐོག་ནས་ཆ་མཚོན་པ་ཡིན་ན་ཁྱེད་རང་ལས་ཀ་ག་རེ་ཡིན། ཡང་མིན་ན་ཁྱེད་རང་མི་ཚེ་ནང་ག་རེ་བྱེད་ཀྱི་ཡོད། ཡ་འཚོ་གནས་ལ་ག་རེ་བྱེད་ཀྱི་ཡོད་ཟེར་གྱི་དེ་རེད་བ། What do you do ག་རེ་བྱེད་ཀྱི་ཡོད། ད་འདིའི་ལན་དེ་ལ་ཁྱེད་རང་ང་སློབ་ཕྲུག་ཡིན་ལབ་ཆོག་རེད། ང་དགེ་རྒན་ཡིན་ལབ་ཆོག་རེད། ཁྱེད་རང་ལས་ཀ་ག་རེ་ཡིན་ན་ལབ་ཆོག་རེད་བ། དཔེར་ན་ང་སློབ་ཕྲུག་ཡིན་འདྲ་ཞིག་ལབ་པ་ཡིན་ན། I'm a student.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  ང་སློབ་ཕྲུག་ཡིན་ཟེར་ན་ཨ་དེ་མ་བརྒྱབ་པ་ཡིན་ན་སྙན་པོ་ཞིག་ཆགས་ཀྱི་ཡོད་མ་རེད་བ། I'm a student ཟེར་ན་ང་སློབ་ཕྲུག་ཞིག་ཡིན། I'm a student. དེ་ག་ནང་བཞིན་དགེ་རྒན་ཡིན་པ་ཡིན་ན། I'm a teacher. དེ་འདྲ་ཅིག་འགྲོ་ཡ་རེད་བ། འདིའི་རྗེས་ལ་ང་ཚོ་བརྗོད་པ་བརྒྱད་པ་འདི་ལ། ད་ཁྱེད་རང་ཁ་པར་ཨང་གྲངས་འདྲ་ཞིག་ལོན་དགོས་ཀྱི་ཡོད་པ་ཡིན་ན། What's your phone number? What རིང་པོ་བྱས་པ་ཡིན་ན། What is རེད་བ། ད་འདི་དུས། is དང་what གཉིས་བསྡུས་པ་ཡིན་ན། What's. What's your phone number? Phone number. Phone ཟེར་དུས་ཁ་པར་ཟེར་གི། Number ཟེར་དུས་ཨང་གྲངས་ཟེར་གི་རེད་བ། What's your phone number? ཁྱེད་རང་གི་ཁ་པར་ཨང་གྲངས་ག་རེ་རེད། What's ཟེར་དུས་ག་རེ་ལབ་ཀྱི་རེད་བ། ཁྱེད་རང་གི་ཁ་པར་ཨང་གྲངས་ག་རེ་རེད། ཡ། དེ་ནི་འདིའི་རྗེས་ལ། ད་འདིའི་རྗེས་ལ་ང་ཚོ་ཡིས་ད་མི་ལ་ཐུགས་རྗེ་ཆེ་འདྲ་ཞིག་ལབ་པ་ཡིན་ན། Thanks. Thanks. Thanks ལབ་ན་འགྲིག་གི་ཡོད་རེད། ཡང་མིན་ན་རེད་བ། Thank you so much. Thank you so much. ག་རེ་ལབ་ན་འགྲིག་གི་ཡོད་རེད། གཉིས་ཆ་དེ་ཡང་ནི་སྙན་པོ་ཡོད་རེད་བ། Thanks ཡང་མིན་ན། Thank you so much. ག་རེ་ལབ་ན་འགྲིག་གི་ཡོད་རེད། ཡང་འདི་རྗེས་ལ་ཅིག་ཁྱེད་རང་གིས་ཨོ་ལས་ཀ་འདི་བྱས་ལ་ཐུགས་རྗེ་ཆེ། ང་ལ་རོགས་པ་བྱས་ལ་ཐུགས་རྗེ་ཆེ། འདི་འདྲ་འདྲ་ལབ་ཡིན་ན། Thank you for helping me. Thank you ལབ། འདི་རྗེས་ལ་for། for ཟེར་དུས་ཆེད་དུ་རེད་བ། ཐུགས་རྗེ་ཆེ་ཞུ་ཡ་དེ་ག་རེ་གི་ཆེད་དུ་ཡིན། For helping me. བྱ་ཚིག་གི་ཡིན་གཅིག་མིན་གཅིག་ཨ་ནི་བྱེད་བཞིན་གྱི་བྱ་ཚིག ing ཅན་གྱི་བྱ་ཚིག་འདིར་རྒྱབ་དགོས་རེད་བ། ཨ་ནི་ང་ལ་རོགས་པ་བྱས་ལ་ཐུགས་རྗེ་ཆེ། Thank you for helping me. Thank you. Thank ད་འདི་མགྱོགས་པོ་བྱེད་དུས་ཁིའུ་འདྲ་ཞིག་གོ་གི་འདུག་བ། ག་ལེ་ལབ་པ་ཡིན་ན། Thank you for helping me. Thank you for helping me. རེད་བ། ང་ལ་རོགས་པ་བྱས་ཐུགས་རྗེ་ཆེ། ལགས་སོ། དེའི་རྗེས་ལ་བརྗོད་པ་11་དེ། ད་ང་ཚོ་མིའི་གསེང་ལ་འདི་འདྲ་འགྲོ་བསྡད་ཡོད་པ་ཡིན་ན། ཨ་ནི་ལམ་ཁ་འཚང་ཁ་འགྲོ་ཞིག་ཨ་ནི་མདུན་ལ་མི་གཅིག་གིས་ཁྱེད་རང་གི་ལམ་ཁ་བཀག་གི་ཡོད་པ་ཡིན་ན། མི་དེ་ལ་ལམ་ཁ་བཏང་བཏང་ཝེ་ཝེ་ཅིག་ལབ་དགོས་ཀྱི་ཡོད་པ་ཡིན་ན། ཨིན་ཇི་ཐོག་ལ་ཡིན་ན་དང་པོ། Excuse me ལབ་ཡ་དེ་རེད། Excuse me རེད་བ། དགོངས་འགལ་མེད་པ་ཞུ་ལབ་ཡ་འདྲ་བོ་ཅིག་རེད། ཡང་རེད་བ། Excuse me ལབ་ཡ་དེ་རེད། ད་འདི་excuse me ལབ་ཡ་དེ་བེད་སྤྱོད་བཏང་ས་མང་པོ་ཡོད་རེད། གཅིག་དེ་ག་རེ་ཟེར་ན། བེད་སྤྱོད་ཤུགས་ཆེ་ཤོས་གཅིག་དེ། ཨ་ནི་མི་ཁྱེད་རང་ཅིག་ལམ་ཁ་འགྲོ་བཏང་དགོས་ཀྱི་ཡོད་པ་ཡིན་ན། མི་གཅིག་ཁྱེད་རང་མདུན་ལ་ཡོད། ཁྱོད་མི་དེ་གི་སྔོན་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཁོ་ལ་excuse me ལབ་འདི་འདྲ་འགྲོ་ཡ་དེ་གཅིག་རེད། རེད་བ། འདི་བེད་སྤྱོད་ཤུགས་ཆེ་ཤོས་གཅིག་རེད། ཨ་ནི་བེད་སྤྱོད་གཉིས་པ་དེ་ག་ཡོད་རེད་ཟེར་ན། ཁྱེད་རང་མི་གཅིག་ལ་དྲི་བ་འདྲ་ཞིག་བཏང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་མི་གཅིག་ལ་རོགས་པ་འདྲ་ཞིག་སློང་དགོས་ཀྱི་ཡོད་པ་ཡིན་ན། དང་པོ་རོགས་པ་དེ་བྱེད་རོགས་བྱེད་མ་ལབ་པའི་སྔོན་ལ་excuse me ཟེར་ན། མི་དེ་གིས་ཁྱོད་ལ་ཁྱོའི་ཕྱོགས་ལ་ཁ་ཕྱོགས་ཡས་ཅིག་རེད་བ། ཁྱོའི་ཕྱོགས་ལ་བསམ་བློ་བཏང་བཅུག་ཡས་ཅིག་རེད་བ། འོ་འདི་བྱེད་བཅུག་ཡས་ཆེད་དུ་excuse me ཟེར་ན་འགྲོ་དགོས་ཀྱི་ཡོད་རེད་བ། ཨ་ནི་འདི་རྗེས་ལ་རོགས་པ་ག་རེ་བྱེད་དགོས་ཀྱི་འདུག་འདི་ལབ་ན་འགྲིག་གི་རེད། Excuse me. Excuse me. Excuse me རེད་བ། འདི་བྱས། ད་གལ་སྲིད་ཁྱེད་རང་ནོར་འཁྲུལ་འདྲ་ཞིག་ཆགས་པ་ཡིན་ན། ད་མི་གཅིག་ལ་དགོངས་དག་ལབ་དགོས་ན། ང་ཚོ་ད་འདི་མང་ཆེ་གིས་ལབ་ཤེས་ཀྱི་རེད་བ། I'm sorry. I'm sorry རེད་བ། དེ་ག་ནང་བཞིན་གྱི་I apologize ལབ་ན་འགྲིག་གི་རེད་བ། ཨ་ནི་འདི་མང་པོ་ཞེ་དྲག་ལབ་ཀྱི་མ་རེད། མང་ཆེ་I'm sorry ལབ།